ཁམས་བཟང་། བོད་ཀྱི་ཉིན་བྱེད་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142 རབ་གནས་ཤིང་ལུག་ལོའི་བོད་ཟླ་9པའི་ཚེས་པ་8དང་། ཕྱི་ལོ་2015ལོའི་ཟླ་བ་10པའི་ཚེས་པ་21 གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ད་རིང་གི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁེ་ན་ཌའི་སྲིད་བློན་གསར་པར་འཚམས་འདྲིའི་གསུང་འཕྲིན་ཞིག་བསྩལ་འདུག་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཞིག་བསྐོང་ཚོགས་གནང་ཡོད་པ་རེད། དེ་བཞིན་བཞུགས་སྒར་དུ་ཧིན་བོད་མཛའ་འབྲེལ་ཚོགས་པས་བོད་དོན་སྐོར་ལ་ལྷན་ཚོགས་ཤིག་ཀྱང་གོ་སྒྲིག་གནང་འདུག་རྒྱ་གར་ནང་པའི་སྤྱི་ཚོགས་ནས་བོད་དོན་ལ་རྒྱབ་སྐྱོར་ཡོད་པ་གསུངས་འདུག་རྒྱ་གར་གཞི་རིམ་མི་མང་ཁྲོད་དུ་བོད་དོན་གོ་རྟོགས་དང་ལྷག་པར་དུ་བོད་ཀྱི་ཁོར་ཡུག་དང་། དེས་རྒྱ་གར་ལ་ཤུགས་རྐྱེན་ག་ཚོད་ཞིག་བྱུང་བཞིན་ཡོད་སྐོར་གོ་རྟོགས་སྤེལ་གནང་འདུག་དེ་བཞིན་ད་རིང་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་སྣང་བ་གཟུགས་ཀྱི་ངོ་བོ་སྐོར་ལ་ངོ་སྤྲོད་ཞུ་རྒྱུ་ཡིན་པས། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁེ་ན་ཌའི་སྲིད་བློན་གསར་པ་སྐུ་ཞབས་ཇ་སི་ཊིན་ཊུ་རུ་ཌོ་མཆོག་ལ་འཚམས་འདྲིའི་གསུང་འཕྲིན་ཞིག་བསྩལ་བ་དང་སྦྲགས། ཁོང་གི་ལས་དོན་མཐའ་དག་གེགས་མེད་ལམ་ལྷོང་ཡོང་བའི་བཀྲ་ཤིས་སྨོན་འདུན་བསྩལ་འདུག་ཁེ་ན་ཌའི་རྒྱལ་ཡོངས་འོས་བསྡུའི་ནང་ཁོང་གི་ཆབ་སྲིད་ཚོགས་པར་རྒྱལ་ཁ་ཐོབ་ཡོད་པ་རེད། གསུང་འཕྲིན་ནང་འདས་པའི་ལོ་མང་པོ་ནས་མགོན་པོ་གང་ཉིད་མཆོག་ཁེ་ན་ཌར་ཆིབས་བསྒྱུར་བསྐྱངས་སྐབས། མི་མང་ཡོངས་ནས་མཛའ་བརྩེ་ཆེན་པོས་སེམས་ཐག་ཉེ་བོ་དང་གྲོགས་པོའི་འདུ་ཤེས་འཛིན་པར་གང་ཉིད་མཆོག་ལ་ཐུགས་འགུལ་ཧ་ཅང་ཐེབས་བྱུང་ཅེས་དང་། དེ་བཞིན་ཕྱི་ལོ་1970འགོ་སྟོད་ནས་བཟུང་ཁེ་ན་ཌའི་སྲིད་གཞུང་ནས་གཞིས་སྤོའི་ལས་གཞིའི་འོག་བོད་མི་སྐྱབས་བཅོལ་བ་མང་པོ་ཞིག་བཞེས་གནང་བར་བཀའ་དྲིན་ཆེ་ཅེས་ཕེབས་འདུག་ད་རེས་འོས་འདེམས་བྱུང་བའི་སྲིད་བློན་ཇ་སི་ཊིན་ཊུ་རུ་ཌོ་མཆོག་གི་ཡབ་དམ་པ་ཡང་ཁེ་ན་ཌའི་སྲིད་བློན་ཟུར་པ་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལར་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཞིག་བསྐོང་ཚོགས་གནང་འདུག་ཚོགས་འདུའི་བརྗོད་གཞི་བོད་དང་བོད་མིའི་འབྱུང་འགྱུར་གྱི་རེ་བ་དང་གདོང་ལེན་ཞེས་པ་རེད་འདུག་ན་གཞོན་ཉམས་ཞིབ་པ་ཚོ་ད་ལྟ་རྒྱ་གར་གྱི་གཙུག་ལག་སློབ་གཉེར་ཁང་གི་ནང་འབུམ་རམས་པའི་སློབ་སྦྱོང་གནང་བཞིན་པའི་སློབ་མ་ཚོ་རེད་འདུག་ཁོང་རྣམ་པས་སོ་སོའི་ཉམས་ཞིབ་བརྗོད་གཞི་ཁག་གི་ཐོག་ལ་གསུང་བཤད་དང་། ནང་ཁུལ་དྲི་བ་དྲིས་ལན་གནང་རྒྱུ་ཡིན་པ་རེད། ལས་རིམ་དེའི་ཐོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚོས་ཀྱང་གསུང་བཤད་གནང་རྒྱུ་རེད་འདུག་ཚོགས་འདུ་ཉིན་མོ་གཉིས་ཀྱི་རིང་ལ་གནང་རྒྱུ་ཡིན་པ་དང་། ད་རིང་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ཕེབས་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ངོ་སྤྲོད་དང་ཉམས་ཞིབ་གནང་སྟངས། ད་ལྟའི་བོད་ཕྱི་ནང་གཉིས་ཀྱི་གནས་སྟངས་དང་འབྲེལ་བའི་ཉམས་ཞིབ་བྱེད་དགོས་པའི་གནད་དོན་མང་པོ་ཡོད་པ་དེ་དག་ངོ་སྤྲོད་གནང་ཡོད་པ་རེད། ད་གིན་ཞུས་པ་རེད། བཙན་བྱོལ་གཞུང་འདི་འཚོ་གནས་འཚོ་དགོས་རེད། གནས་དགོས་རེད། ག་འདྲས་གནས་དགོས་རེད། ད་འདི་གའི་ཚང་མ་དྲི་བ་ཆེན་པོ་རེད། ད་ང་ལ་ལན་ཡོད་ཟེར་གི་མེད་ད། འདི་སོང་ཙང་རྣམ་པ་ཚོ་འདི་ཉམས་ཞིབ་པ་ཚང་མ་ཕེབས་པ། ང་ཚོས་ད་ཁོ་དྲི་བ་འདི་ཡར་བླངས་བཞག་ད་རྣམ་པ་ཚོ་ལན་འདི་གི་ཚང་མ་གནང་། འདི་ད་ལས་སླ་པོ་ཞེ་དྲག་རེད། ངས་ཕར་ཟླ་བ་དྲུག་དཔེ་མཛོད་ཕྱིན་བྱས་ཉམས་ཞིབ་བྱས་བྱས་ཐག་ཐག་ཡོད་རེད་པ། ད་ཡོད་པ་བཟོས་བཞག་གིན་ལབ་པ་ཡིན་ན་ཨ་ནི་ང་ཚོ་ལས་ཀ་བྱས་ལ་ལས་སླ་པོ་ཡོད་རེད་པ། འདི་སོང་ཙང་ཁ་སང་སྔོན་མ་ནས་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་བཙུགས་དགོས་དོན་འདི་ཁོ་རང་འཕྲལ་ཕུགས་རྒྱང་གསུམ་ལ་ཨ་ནི་བོད་ཀྱི་གནས་སྟངས་ག་རེ་ཆགས་ཀྱི་རེད། བཙན་བྱོལ་ལ་ཡོད་བོད་མི། ཕྱི་རྒྱལ་ལ་ཡོད་བོད་མི། རྒྱ་ནག་རྒྱ་གར། ཡུ་རོབ། འདི་དང་འབྲེལ་བའི་ཐོག་ནས་ག་རེ་ཆགས་ཀྱི་རེད། ཆབ་སྲིད་གོ་སྐབས་ཟེར་མཁན་འདི་སྐབས་དང་དུས་ལ་གོ་སྐབས་ཆེན་པོ་རེ་རག་གི་མ་རེད། ཡིན་ནའི་ཉམས་ཞིབ་ཡག་པོ་བྱས་ཡོད་ན་གོ་སྐབས་ཆུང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 ་མང་པོ་ལེན་ཡ་རེད། གོ་སྐབས་ཆུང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 ་མང་པོ་ལེན་པ་ཙམ་གྱིས་ཆེན་པོ་ཆགས་ཡོང་གི་རེད། ཚོགས་འདུ་འདི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་གོ་སྒྲིག་གནང་འདུག་ཚོགས་འདུ་འདིའི་ངོ་བོ་ཁྱེར་ནས་ཚོགས་པ་འདི་ཐེངས་མ་གཉིས་ཡིན་བསམ་སོང་། ད་ཚོགས་འདུ་འདིའི་ངོ་བོ་གཙོ་བོ་རབ་འདི་ཕ་གིར་ད་ལྟ་ང་ཚོ་འདི་རྒྱ་གར་མཐོ་རིམ་སློབ་གྲྭ་མང་པོ་ཅིག་ལ་ད་ལྟ་འབུམ་རམས་པ་འདི་སློབ་ཕྲུག་རྣམ་པ་ཚོས་ཁོང་ཚོས་འདི་བོད་དང་འབྲེལ་བ་ཡོད་པའི་སློབ་ཚན་ཚོ་ལ་ད་སོ་སོས་འདི་ཉམས་ཞིབ་བྱས་པ་འདི་ཚུར་ད་སོ་སོའི་དེ་ག་རེ་ད་ཕྱག་རོགས་ཉམས་ཞིབ་པ་དེ་ཕྱག་རོགས་གཞན་དག་མཉམ་པོ་གྲོས་བསྡུར་དང་བགྲོ་གླེང་བྱེད་ཡག་གི་དེ་གོ་སྐབས་བསྐྲུན་པ་ཅིག་ཡིན། དེ་ནས་ད་ལྟ་ངས་དེ་ད་གིན་ཞུས་པ་གཞིར་བཟུང་བྱས་ནས་ད་ལྟ་དེ་ཉམས་ཞིབ་སྲིད་བྱུས་ཉམས་ཞིབ་ཁང་དེ་ད་ཡག་པོ་ཡོང་ཡག་དང་ད་ཉམས་ཞིབ་དངོས་གནས་ཀྱི་དེ་མཐར་ཕྱིན་པ་བྱེད་ཐུབ་ཡག་དེ་ང་ཚོ་རང་གི་དེ་ཉམས་ཞིབ་པའི་ནུས་པས་འདང་ཡག་ཏོག་ཙམ་དཀའ་ལས་ཁག་པོ་རེད་འདུག་ཨ། དེ་ཡིན་དུས་དེ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དེ་སོ་སོའི་དེ་ཉམས་ཞིབ་རང་ད་ལྟ་གནང་མཁན་དུ་གཅིག་པོ་མིན་པ་བྱས་དེ་ཕྱི་ལོགས་ཀྱི་དེ་ཡོན་ཏན་དང་དེ་ད་ནུས་པ་དང་ཚུར་ང་ཚོའི་དེ་སྤུངས་ས་ཅིག་ད་དེ་ཁོང་སྲིད་སྐྱོང་གི་དེ་དམིགས་ཡུལ་ལ་དེ་བོད་ཀྱི་ཐོག་ཉམས་ཞིབ་གཏིང་རིང་པོ་བྱས་ནས་ད་བོད་ཀྱི་གནས་སྟངས་དེ་བོད་པས་སོ་སོའི་གདེང་ཚོད་ཡོད་པའི་ཐོག་ནས་ད་རྒྱལ་སྤྱིའི་དེ་སྡིངས་ཆ་ལ་གང་དེ་དེ་འགྲེལ་བཤད་མཐར་ཕྱིན་པ་བརྒྱབ་ཐུབ་ཡ། དེ་འདྲ་དེ་དམིགས་ཡུལ་ར་ཅིག་རེད་འདུག་དེ་ཡིན་དུས་ད་ཉམས་ཞིབ་པ་ན་གཞོན་དེ་ཚོ་མང་པོ་ཅིག་ཚུར་འཛོམས་ནས་ད་སོ་སོ་སོའི་ཉམས་ཞིབ་གྲོས་བསྡུར་བྱས་པ་ཡིན་ན་ད་སོ་སོའི་སེམས་ཤུགས་དང་ཡང་དེ་ བསམ་ཚུལ་གསར་པ་དང་ཡང་ཉམས་ཞིབ་ཀྱི་བརྗོད་གཞི་གསར་པ་འཚོལ་ཡག་དང་དེ་འདྲ་བསམ་ཚུལ་སྤེལ་ཡག་བྱས་ཏེ་གཅིག་གིས་གཅིག་དེ་སེམས་ཤུགས་སྤར་ཡག་དེ་འདྲའི་ངོ་བོ་ར་ཅིག་ཁེལ་བསྡད་ཡོད། སེམས་ཤུགས་གཏིང་རིང་པོ་བྱེད་ཡག་གི་སེམས་ཤུགས་དེ་ཞུ་ཡག་ཉམས་ཞིབ་རང་ད་ལྟ་དེ་སློབ་ཕྲུག་རང་ད་ལྟ་ཁོང་ཚོ་དེ་30་དེ་གདན་འདྲེན་ཞུས་ཡོད། དེ་ནས་ད་ལྟ་དེ་བཀའ་མོལ་གནང་མཁན་ཚང་མ་ལོ་PhD་སློབ་ཕྲུག་ཤ་སྟག་རེད། ཁོང་རྣམ་པ་ཚོ་དེ་13་བྱས། དེ་ང་ཚོའི་དེ་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་སོ་སོའི་ནམ་རྒྱུན་གྱི་བརྗོད་གཞི་དེ་ཁོང་ཚོ་བརྒྱད་དགུ་ཙམ་ཡོད་ནོ། གཟའ་མིག་དམར་ཉིན་བཞུགས་སྒར་རྡ་རམ་ས་ལའི་ཧིན་བོད་མཛའ་འབྲེལ་ཚོགས་པས་བོད་དོན་སྐོར་ལ་ལྷན་ཚོགས་ཤིག་ཀྱང་གོ་སྒྲིག་གནང་ཡོད་པ་རེད། ལྷན་ཚོགས་ཐོག་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་སྲིད་སྐྱོང་རྣམ་གཉིས་དབུས་པའི་མཛད་གཙོ་རྣམ་པ་མཉམ་ཞུགས་གནང་ཡོད་པ་རེད། རྒྱ་གར་ཕྱོགས་ནས་RSS་ཞེས་པའི་རྒྱ་གར་རྒྱལ་ཡོངས་དྭང་ཞབས་ཚོགས་པའི་ཟུང་འབྲེལ་དྲུང་ཆེ་སྐུ་ཞབས་ཀྲི་ཤན་གོ་པལ་མཆོག་དང་། ཀུལ་དིབ་ཨག་ནི་ཧོ་ཏྲི། ཧི་མ་ཅལ་མངའ་སྡེའི་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་མི་རྣམ་པ་ཕེབས་གནང་འདུག་ཁོང་རྣམ་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཡང་ཞུས་ཡོད་པ་རེད། ཉེ་ལམ་རྒྱ་གར་མ་ཧཱ་རཱཤ་ཊྲ་མངའ་སྡེའི་ནཱག་པུར་གྲོང་ཁྱེར་ནང་ནང་པ་ཞིག་ཡིན་པའི་ཐོག་ནས་འཕགས་བོད་གཉིས་ཀྱི་འབྲེལ་ལམ་ལ་ལྟ་ཚུལ་ཞེས་པའི་བརྗོད་གཞི་ཐོག་བགྲོ་གླེང་ཚོགས་འདུ་ཞིག་གནང་འདུག་ཚོགས་འདུ་དེ་ནི་ལྡི་ལིར་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་འཕགས་བོད་འབྲེལ་མཐུད་ལས་ཁང་དང་། National Campaign for Free Tibet Support ཞེས་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ལས་འགུལ་ཁང་གཉིས་ནས་གོ་སྒྲིག་གནང་བ་ཡིན་པ་རེད། ཚོགས་འདུར་འཕགས་བོད་འབྲེལ་མཐུད་ལས་ཁང་གི་འགན་འཛིན་འཇིགས་མེད་ཚུལ་ཁྲིམས་ལགས་དང་། རྒྱ་གར་བ་ནང་པའི་དགེ་སློང་དེ་བཞིན་རྒྱ་གར་གྱི་རྩ་ཁྲིམས་གཏན་འབེབས་ཚོགས་ཆུང་གི་ཚོགས་གཙོ་ཌོག་ཊར་བྷི་ཨར་ཨམ་བེད་ཀར་མཆོག་གིས་ལྟ་གྲུབ་འཛིན་ཕྱོགས་སོགས་ཀྱི་ཐོག་ལ་ཉམས་ཞིབ་གནང་མཁན་གྱི་ཆེད་ལས་དགེ་རྒན། ས་གནས་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་མི་སོགས་མཉམ་ཞུགས་གནང་འདུག་གྲོང་ཁྱེར་ནཱག་པུར་ནི་རྒྱ་གར་བ་ནང་པ་མང་པོ་ཡོད་ས་ཞིག་ཆགས་བསྡད་ཡོད་པ་དང་། ཁོང་ཚོ་ནི་སྔ་མོ་1956་ལོར་ཌོག་ཊར་བྷི་ཨར་ཨམ་བེད་ཀར་མཆོག་གི་སྣེ་ཁྲིད་འོག་ནང་པར་གྱུར་བ་ཡིན་པ་རེད། ཁོང་ཚོས་རང་ཉིད་ཀྱི་འཐབ་རྩོད་ཀྱི་ཉམས་མྱོང་ལ་གཞིགས་ནས་བོད་མིའི་དཀའ་ངལ་ལ་གདུང་སེམས་མཉམ་སྐྱེད་གནང་སྟེ་བོད་ཀྱི་རྩ་དོན་ལ་མུ་མཐུད་རྒྱབ་སྐྱོར་བྱེད་རྒྱུ་ཡིན་པ་གསུངས་འདུག་མུ་མཐུད་གྲོང་ཁྱེར་ནཱག་པུར་དེ་གའི་ནང་འཕགས་བོད་འབྲེལ་མཐུད་ལས་ཁང་དང་ཧིན་བོད་མཛའ་འབྲེལ་ཚོགས་པ་གཉིས་ནས། རྒྱ་གར་མཐོ་སློབ་སློབ་མ་གཙོ་བོ་གྱུར་པའི་གཞི་རིམ་མང་ཚོགས་ཁྲོད་དུ་བོད་དོན་གོ་རྟོགས་དང་ལྷག་པར་བོད་ཀྱི་ཁོར་ཡུག་དང་། དེས་རྒྱ་གར་ལ་ཤུགས་རྐྱེན་ག་ཚོད་ཞིག་འབྱུང་བཞིན་ཡོད་སྐོར་གྱི་གསུང་བཤད་ལས་རིམ་ཁག་ཅིག་ཀྱང་གནང་འདུག་ལས་རིམ་འདི་ནི་རྒྱ་གར་གྱི་མི་མང་གང་མང་མང་ཁྲོད་དུ་བོད་ཀྱི་ཁོར་ཡུག་སྐོར་ལ་གོ་རྟོགས་སྤེལ་ཆེད་དུ་ཡིན་པ་རེད། ལས་རིམ་གནང་ཡུལ་མཐོ་སློབ་ཀྱི་ཁོར་ཡུག་སྡེ་ཚན་གྱི་འགན་འཛིན་དང་སློབ་སྤྱི་སོགས་ཀྱིས་བོད་ཀྱི་ཁོར་ཡུག་གལ་གནད་སྐོར་ངོ་སྤྲོད་དང་འཛམ་གླིང་ཁྱོན་ཡོངས་ལ་ཁོར་ཡུག་དང་འབྲེལ་བའི་དཀའ་ངལ་མང་དག་ཞིག་ཡོང་བཞིན་པ་སྤྱི་དང་། ལྷག་པར་དུ་རྒྱ་གར་གྱི་ཁོར་ཡུག་དཀའ་ངལ་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་འདུག་སྐབས་དེར་བོད་ཀྱི་ཁོར་ཡུག་དང་འབྲེལ་བའི་དངོས་བྱུང་གློག་བརྙན་ཡང་བཏོན་པ་དང་། དེ་བཞིན་ཁོར་ཡུག་གི་གནད་དོན་སྐོར་གྱི་དེབ་རིགས་ཁག་ཅིག་ཀྱང་འགྲེམས་སྤེལ་གནང་འདུག་དེ་ནས་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ནང་པའི་ཚན་རིག་ལས་ཤེས་བྱ་གཞི་ལྔའི་ནང་ནས་སྣང་བ་གཟུགས་ཀྱི་ངོ་བོ་དང་རྣམ་པའི་སྐོར་ལ་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ངོ་སྤྲོད་གནང་བ་འདི་གཟིགས་རོགས་གནང་། ནང་པ་སངས་རྒྱས་པའི་ཤེས་བྱ་གཞི་ལྔ་ག་རེ་རེད་ཟེར་ནས་ད་ཅིག་གསུངས་པ་རེད་བ། དེ་ངས་རོབ་ཙམ་ཞུས་ཚར་བ་བྱས། ད་ད་དུང་ཞིབ་ཚགས་རུ་འགྲོ་ཡོང་དུས་ད་དྲི་བ་དེ་དཔེ་ཡག་པོ་རེད་ད། སྣང་བ་ག་ས་ཤེས་བྱ་གཞི་ལྔ་ཡི་ནང་ལོགས་ནས་ད་སྣང་བ་གཟུགས་ཀྱི་གཞི་ཟེར་ཡ་དེ་ལ་ཡང་དམིགས་བསལ་གྱི་ནང་པའི་ག་རེ་གསུང་ཡ་ཡོད་རེད་བྱས་ནས་ད་གསུངས་པ་ཡིན་ན། ད་དེ་ལ་ཡང་དང་པོ་འདི་མཁྱེན་དགོས་རེད། སྔོན་ལ་ང་རང་ཚོ་བོད་ནང་ལ་ཡོད་པའི་ཨ་ནི་གཅིག་གི་ད་ནང་པ་སངས་རྒྱས་པའི་ཆོས་ཚུལ་དེ་སྤྱིར་རྒྱ་གར་དང་ལྷག་པར་དུ་ནཱ་ལེནྡྲ་ནས་བརྒྱུད་པ་བྱས། དེ་ཡིན་དུས་བོད་ནང་ལ་ཡོད་པའི་ནང་དོན་རིག་པ་དེ་ཡི་སྐབས་ལ་ཨ་ནི་བེད་སྤྱོད་བཏང་ཡག་གི་ཚིག་དེ་ནང་དོན་རིག་པའི་གཞུང་ལུགས་ནས་གསུངས་པའི་ཚིག་དེ་ཨ་ནི་ཅིག་ག་ཚོད་རེད། རྒྱ་གར་གྱི་ཨ་ནི་ནཱ་ལེནྡྲའི་མཁས་པའི་ཨ་ནི་ཅིག་གཞུང་ལུགས་ནས་བྱུང་བའི་ཚིག་དེ་ལ་ཨ་ནི་ཚིག་དང་དོན་མང་པོ་ཅིག་ལ་དགོངས་པ་བཞེས་པའི་ཐོག་ནས་ཨ་ནི་མར་བསྒྱུར་ནས་ཚིག་བེད་སྤྱོད་བཏང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་སྣང་བ་གཟུགས་ཀྱི་གཞི་ཞེས་པའི་གཟུགས་ཟེར་ཡ་དེ་ལ་རྒྱ་གར་གྱི་སྐད་ནང་ལོགས་ལ་ཡ་ཏག་ཏག་ཁོ་རང་རུབ་ཟེར་ཡ་དེ་ཡོང་གི་འདུག་བ། བྱས་ཙང་ད་རུབ་ཟེར་ཡོང་དུས་གཟུགས་ཅན་གཅིག་ལ་གོ་འགྲོ་གི་ཡོད་རེད་ད་རྒྱ་གར་སྐད་ནང་། དེ་ཡིན་ཙང་ང་ཚོ་བོད་པའི་མཁས་པས་ཀྱང་ལོ་ཙཱ་བ་རྣམས་ཀྱིས་ཀྱང་ཚུར་ཏག་ཏག་བསྒྱུར་ཡོང་དུས་རུབ་ཟེར་ཡ་དེ་ལ་གཟུགས་བྱས་ནས་བསྒྱུར་ཡོང་བ་རེད། གཟུགས་ཅན་གྱི་ཆོས་ཟེར་ནས་བསྒྱུར་ཡིན་པ་རེད། ད་འདི་བསྒྱུར་ཡོང་དུས་དེ་ཏག་ཏག་ཡོད་རེད་བ། ད་དབྱིན་ཇིའི་ནང་ལ་དེང་སང་གཟུགས་གཟུགས་ཟེར་དུས་ཕོམ་ཟེར་གྱི་འདུག་བ། བྱས་ཙང་ད་དེ་ཏག་ཏག་བསྡད་ཀྱི་ཡོད་དམ་མེད་དེ་ཡང་ང་ཚོ་མཁས་པ་རྣམས་ཀྱིས་ཞིབ་འཇུག་བྱེད་ཡ་ཅིག་རེད་བ། རེད་བ། ད་ཡིན་ན་ཡང་ཕོམ་ཟེར་གྱི་ཡོད་རེད་ཟེར་ཡ་ཅིག་ད་ངས་ལབ་རྒྱུ་བྱས། ཏག་ཏག་ཡིན་དང་མིན་དེ་ མཁས་པས་ཞིབ་འཇུག་བྱེད་དགོས་ཀྱི། གང་ཡིན་ཟེར་ན། གང་ལྟར་ནང་དོན་རིག་པའི་ཚིག་དབྱིན་ཇིའི་ནང་ལ་བསྒྱུར་བཞག་པའི་ཚིག་དེ་ཏག་ཏག་བསྡད་དང་མ་བསྡད་དེ་ད་ལྟ་དཔྱད་གཞི་མང་པོ་ཡོང་གི་ཡོད་པ་ཡིན་ཙང་དེའི་ཐོག་ནས་ངས་ཞུ་གི་ཡོད། ད་འདི་ཡིན་དུས་ད་རུཔ་ཟེར་ཡ་དེ་ལ་ཨ་ནི་ད་ལྟ་བོད་པའི་གི་ཚིག་དེ་ལ་ཡ་གཟུགས་ཟེར་ནས་བེད་སྤྱོད་བཏང་པ་བྱས་རེད་བ། གཟུགས་ཟེར་བེད་སྤྱོད་དེ་བཏང་། འོ་ཡ། ད་དེ་ལ་ཡ་བཏང་བ་ན་གཟུགས་ཟེར་ཡ་གི་དོན་དག་དེ་ག་འདྲ་ཅིག་ལ་ཡ་ད་གཟུགས་ཟེར་གི་ཡོད་རེད་ཟེར་ནས་ལབ་པ་ཡིན་ན། ད་ནམ་རྒྱུན་ང་ཚོ་ཁ་ནས་མར་ཡོངས་གྲགས་འདྲ་པོ་ཅིག་བོད་པའི་མཁས་པ་ཚོ་གིས་ད་གསུང་ཡག་ལ། གཟུགས་སུ་རུང་བ་གཟུགས་ཀྱི་མཚན་ཉིད་ཟེར་བ་རེད་ད། རེད་བ། གཟུགས་སུ་རུང་བ་གཟུགས་ཀྱི་མཚན་ཉིད། འདི་ཡང་ཁུངས་མེད་པ་མ་རེད། ཅིག་གི་ནཱ་ལེནྡྲའི་གི་དེ་ནི་མཁས་པའི་ཨ་ནི་ཅིག་གི་ད་གཙུག་རྒྱན་གྱི་གྲས་ལ་ཡ་ཨ་ནི་བཞུགས་བསྡད་པའི་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པ་ནང་ལ། གཟུགས་ནི་གཟུགས་རུང་མཚན་ཉིད་ཅན་ཟེར་ནས་འདི་འདྲ་ཅིག་ཡོད་རེད། དེ་ཡིན་པ་ཡིན་དུས་ཙམ་པ་ཚིག་ཁུངས་དག་པོ་འདུག་བ། གཟུགས་སུ་རུང་བ་གཟུགས་ཀྱི་མཚན་ཉིད་བྱས། ད་གཟུགས་སུ་རུང་བ་ཟེར་ཡ་དེ་ལ་ཨ་ནི་མཁས་པའི་འགྲེལ་བཤད་ཨ་ནི་ད་མི་འདྲ་བ་གཉིས་བྱུང་བ་ཡིན་པ་རེད། ད་ལྟ་མཛོད་ནང་བཞིན་བྱས་ནས་མཛོད་རང་འགྲེལ་གྱི་གསུང་སྟངས་ནང་བཞིན་བྱས་ཡིན་པ་ཡིན་ན། གཟུགས་སུ་རུང་བ་ཞེས་པའི་ཨ་ནི་རུང་དེ་གི་གོ་དོན་དེ་ལ་ཨ་ནི་གནོད་པ་བྱེད་རུང་བ་ཟེར་ཅིག་གོ་རྒྱུ་གཅིག་དང་། འགྱུར་བ་སྐྱེད་རུང་བ་ཟེར་ཅིག་གོ་དོན་གཅིག་གཉིས་ཡོད་རེད་ད། གནོད་པ་བྱེད་རུང་བ་ཟེར་གྱི་དོན་དག་ག་རེ་རེད་ལབ་པ་ཡིན་ན། ངས་དཔེ་མཚོན་ཅིག་ཞུས་ཡོད་རེད་བ། དཔེར་ན། དེ་ལ་ཡ་ཤོག་གུ་དཀར་པོ་ཅིག་ཡོད་རེད་བ། ད་ཤོག་གུ་དཀར་པོ་དེ་ཡོད་པ་ཡིན་ཙང་དེ་གཟུགས་རེད་བ། ད་དེ་གཟུགས་ཡིན་དུས་དེ་ལ་ཡ་ནང་པའི་མཚན་ཉིད་བཤད་ཡོང་དུས་གཟུགས་སུ་རུང་བ། གཟུགས་ཡིན་པ་མ་ཟད་གཟུགས་སུ་རུང་བ་ཟེར་ད་ཚིག་འདི་བེད་སྤྱོད་བཏང་རེད་བ། ག་རེ་བྱས་ནས་ལབ་ན། ཤོག་གུ་འདི་གཟུགས་ཅན་གྱི་ཤོག་གུ་དེ་ལ་དབྱིབས་འདུག་བ། ཁ་དོག་འདུག་བ། དེ་ཁ་དོག་དཀར་པོ་འདུག་བ། ད་ཁ་དོག་དཀར་པོ་དེ་ལ་གལ་ཏེ་གནོད་པ་ཅིག་སྐྱེལ་སྙིང་འདོད་ན། དཀར་པོ་དེ་སྒང་ལ་ཚོན་ནག་པོ་ཅིག་བྱུགས་བཞག་ན། ཤོག་གུ་འདི་གི་ཁ་དོག་ལ་གནོད་པ་བྱེད་ཐུབ་ཀྱི་འདུག་བ། དེ་ཡིན་ཙང་ཤོག་གུ་འདི་ལ། ཤོག་གུ་འདི་གི་ཁ་དོག་ལ་གནོད་པ་བྱས་པའི་སྒོ་ནས་ཤོག་གུ་ལ་ཡ་གནོད་ཡོང་དུས་ཤོག་གུ་དེ་གཟུགས་སུ་རུང་བ། གཟུགས་ཅན་གཞན་གྱིས་གནོད་པ་བྱེད་རུང་བ་ཏག་ཏག་རེད་སོང་བ། ད་འདི་སྒང་ལ་ཡ་ཤོག་གུ་འདི་དབྱིབས་འདི་ད་ལྟ་འདུག་སེ་བལྟས་ན་A4་size རེད་བ། གྲུ་བཞི་འདྲ་པོ་ཅིག་ད་གང་ལྟར་A4་size འདི་རེད་བ། གལ་ཏེ་ངས་འདི་ཨ་ནི་དབྱིབས་འདི་ལ་གནོད་པ་སྐྱེལ་སྙིང་འདོད་ན། ཨ་ནི་ངས་གྲུ་བཞི་འདི་གཏུབ་བྱས་ཟུར་གསུམ་བཟོ་ཡ་ཡོད་རེད་བ། ཟུར་གསུམ་བཟོས་ཡོད་ན་གྲུ་བཞི་འདི་གནོད་སོང་ང་། དེ་འདྲའི་དེ་འདྲས་བྱས་ནས་གཟུགས་དེ་དང་དེ་གི་ད་གཟུགས་ཀྱི་མིག་གིས་མཐོང་ཡ་ཡོད་པའི་དབྱིབས་དང་ཁ་དོག་གི་གཟུགས། རྣ་བས་ཐོས་ཡ་ཡོད་པའི་སྒྲ། དྲི། རོ། རེག་བྱ་ག་འདྲ་ཅིག་ལབ་ན་ཡང་དེ་འདྲའི་གི་གཟུགས་ཅན་གྱི་རིགས་ཅིག་ཡིན་ཚར་བའི་གཞུག་གུ་ལ་དེ་ལ་རྐྱེན་གཞན་གྱི་ཐོག་ནས་གནོད་པ་བྱེད་ཡ་ཅིག་རུང་གི་རེད། དེའི་ཆ་ནས་གཟུགས་སུ་རུང་བ་གོ་རྒྱུ་གཅིག་བྱས། རེད་བ། ད་ཡང་གཟུགས་སུ་རུང་བ་ཟེར་གཅིག་དེ་འགྱུར་བ་སྐྱེ་རུང་བ་ཟེར། ད་འགྱུར་བ་སྐྱེ་རུང་བ། འགྱུར་བ་སྐྱེ་རུང་བ་ཟེར་དེ་ག་རེ་ཟེར་དགོས་རེད་ལབ་པ་ཡིན་ན། དཔེར་ན་ཆ་བཞག་ན་ད་ལྟ་ཤོག་གུ་དེ་གྲུ་བཞི་བྱས་ནས་ཡོད་པ་བྱས། ད་གྲུ་བཞི་བྱས་ནས་ཡོད་བསྡད་པ་ད་ག་རང་ལ་ད་ག་རང་གི་ཨ་ནི་ཕྱིའི་རྣམ་པ་འདྲ་པོ་དེ་ལ་གང་ལྟར་གཟུགས་ཅན་གྱི་ངོ་བོ་དང་རྣམ་པ་ད་ག་རང་ལ། གལ་ཏེ་ངེད་ཀྱིས་ད་གིན་ཞུས་པ་ནང་བཞིན་གྱི་ཁ་དོག་དང་དབྱིབས་འགྱུར་བ་ཅིག་བཏང་སྙིང་འདོད་ན་ཡང་རྐྱེན་གཞན་གྱི་ཐོག་ནས་གནོད་པའི་སྐད་ཆ་མ་ཡིན་པ་བཟང་པོའི་ཕྱོགས་ལ་ཡིན་ན་ཡང་ཨ་ནི་འགྱུར་བ་བཏང་ཡ་ཡོད་རེད་བ། བཟང་པོའི་ཕྱོགས་ལ་འགྱུར་ཡ་ཡོད་རེད། ངན་པའི་ཕྱོགས་ལ་ཡང་འགྱུར་ཡ་ཡོད་རེད། དེ་ཡིན་ན་འགྱུར་བ་བཏང་ཡ་ཡོད་པ་གཅིག་བྱས། དེའི་སྒང་ལ་ཡ་ད་ལྟ་ཤོག་གུ་དེ་ལ་ཡ་རྫས་སྣོན་པའི་གཞན་དག་བརྒྱབ་ནས་རྫས་སྦྱོར་མང་པོ་བརྒྱབ་པ་ལ་བརྟེན་ནས་ཤོག་གུ་དེ་ད་ལྟ་ཀྲབ་ཀྲབ་ཅིག་མ་གཏོགས་མེད་ན་མཐུག་པོ་བཟོ་ཡ་ཡོང་གི་རེད། ཡང་དགའ་རོགས་ད་ལྟ་འདི་གང་འཚམ་ཅིག་གི་སྲབ་པོ་ཡོད་ན་ཡང་དེ་ལ་ཡང་རྫས་ཚུར་བཏོན་ནས་སྲབ་རུ་ཡང་གཏོང་ཡ་བཟོ་ཡ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གང་ལྟར་གཟུགས་ཅན་གྱི་རིགས་ལ་རྐྱེན་གཞན་གྱི་ཐོག་ནས་ཨ་ནི་འགྱུར་བ་འདྲ་མི་འདྲ། གཅིག་ཆེན་པོ་ཡིན་ན་ཆུང་ཆུང་བཟོ་ཡ། ཆུང་ཆུང་ཆེན་པོ་བཟོ་ཡ། གཅིག་རིང་པོ་ཡིན་ན་ཐུང་ཐུང་བཟོ་ཡ། ཐུང་ཐུང་རིང་པོ་བཟོ་ཡ། སྒྲ་སྙན་པོ་ཅིག་ཡིན་ན་མ་སྙན་པ་བཟོ་ཡ། མ་སྙན་པ་དེ་སྙན་པོ་བཟོ་ཡ། འོ་ད་དེ་འདྲའི་གི་དཔེ་བཟང་པོ་ངན་པ་ངན་པ་བཟང་པོ་ལ་སོགས་པ་དེ་འདྲའི་གི་དཔེ་འགྱུར་བ་བཏང་ཡ་ཡོད་པའི་ཆ་ནས་ཡང་གཟུགས་སུ་རུང་བ་བྱས་ནས་དེའི་འགྲེལ་བཤད་གཅིག་ཡོད། ད་འདི་སློབ་དཔོན་དབྱིག་གཉེན་གྱི་མཛོད་རང་འགྲེལ་ནས་གསུང་ཡ་དེ་བྱས། ད་སློབ་དཔོན་ཐོགས་མེད་ཀྱིས་མངོན་པ་ཀུན་བཏུས་སྐབས་སུ་ད་གཟུགས་ཀྱི་དོན་དག་གཅིག་དེ་གཟུགས་སུ་ཡོད་པ་གསུངས། ད་གཟུགས་སུ་ཡོད་པ་དེ་གཟུགས་སུ་རུང་བའི་དོན་ཡིན། གཟུགས་སུ་རུང་ཞེས་པའི་རུང་དེ་གཟུགས་སུ་ཡོད་པའི་དོན་ཡིན་གསུངས། ད་གཟུགས་སུ་ཡོད་པའི་དོན་ཟེར་ཡ་དེ་ལ་ཡ་ རེག་པའི་སྒོ་ནས་གཟུགས་སུ་ཡོད་པ་གཅིག་དང་། ཡུལ་བཅད་པའི་སྒོ་ནས་གཟུགས་སུ་ཡོད་པ་ཟེར་གཅིག་གཉིས་སོང་ཡིན་པ་རེད། ད་རེག་པའི་སྒོ་ནས་གཟུགས་སུ་ཡོད་པ་ཟེར་ཡ་དེ་སྐབས་རེ་ང་ཚོ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ལག་པས་དངོས་སུ་ཅ་ལག་ལ་རེག་པའི་ཐོག་ནས་ཨོ་ད་འདི་དངོས་གནས་གཟུགས་ཅན་རེད། ད་འདི་དབྱིབས་དང་ཁ་དོག་ལ་སོགས་པ་འདི་འདྲས་འདུག་ཟེར་ནས་ཧ་གོ་ཡ་ཡོད་པ་ཅིག་ཡོད་རེད་བ། གང་ལྟར་དབང་ཤེས་ལ་ག་ད་ལག་པས་རེག་པའི་ཐོག་ནས་ཡོད་རེད། དེ་མ་ཟད་ཡང་སྐབས་རེ་ཡང་ལག་པ་ལ་ཡང་ཅ་ལག་གཞན་དག་ཅིག་ཟིན་ནས་དེའི་བརྒྱུད་ནས་ཅ་ལག་གཞན་དག་ལ་ཡང་འདུག་བལྟས་ནས་ཨོ་དེ་རྡོག་རྡོག་ཅིག་འདུག་ཟེར་ཡ་འདྲ་པོ་དེ་འདྲས་དབྱིབས་དང་ཁ་དོག་ལ་སོགས་པ་ག་རེ་ཡིན་ནའི་ཅིག་གི་རེག་པའི་ཐོག་ནས་གཏན་འབེབས་བྱེད་ཡ་ཡོད་རེད་བ། དེ་ནང་བཞིན་གྱི་ང་རང་ཚོ་པའི་འཁར་རྒྱུག་འཁྱེར་བའི་འཁར་རྒྱུག་གི་ཐོག་ནས་དུ་བྱས་ཡོད་རེད་བ། དེ་ནང་བཞིན་གྱི་པའི་ལག་པ་རང་གི་ཐོག་ནས་ད་ཚ་བོ་དང་གྲང་མོ་ལ་སོགས་པ་དེ་འདྲས་ཧ་གོ་ཡ་ཡོད་རེད་བ། དེ་འདྲས་ཡིན་ཙང་གང་ལྟར་དབང་པོའི་ཤེས་པས་དངོས་སུ་ཕར་ད་ཧ་གོ་ཐུབ་ཡ་གི་ཐོགས་པ་དང་རེག་པ་ཅན་གྱི་ཨ་ནི་གཟུགས་ཅན་གཅིག་ལ་རེག་པའི་གཟུགས་སུ་ཡོད་པ་ལབ་པ་རེད་ད། རེད་བ། ད་གཟུགས་གཅིག་ག་རེ་ཡོད་རེད་ལབ་ན་དབང་ཤེས་ཀྱི་ཐོག་ནས་གཏན་འབེབས་བྱས་མ་ཐུབ་པ་བྱས། ཡིད་ཀྱི་ཤེས་པའི་ཐོག་ནས་ཨ་ནི། འདི་འདི་རེད་ཤག་འདི་འདི་རེད་ཤག་དུ་མ་བསམ་བློ་བཏང་བའི་ཐོག་ནས་ཡིད་ཤེས་ཀྱི་ཐོག་ནས་ཡིད་ཀྱི་ཤེས་པས་ཡིད་ཤེས་ཀྱི་སྟེང་ནས་ཨ་ནི་ཤེས་དགོས་ཡ་གི་ཡང་གཟུགས་ཅན་གྱི་རིགས་ཡོད་རེད། དཔེར་ན་ཆ་བཞག་དཔེ་མཚོན་ཅིག་ཞུས་པ་ཡིན་པ་ཡིན་ན། དཔེ་མཚོན་ཅིག་ཞུས་པ་ཡིན་པ་ཡིན་ན། དཔེར་ན་ང་རང་ཚོ་ཅིག་གི་དཔེ་ཆ་འདྲ་པོ་ཅིག་ལ་ཆ་བཞག་ན། དེབ་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན། ད་དེ་གཟུགས་ཅན་རགས་པ་བྱས། དེ་མིག་གིས་མཐོང་རེད་བ། ད་དེ་ལ་ཤོག་གུ་ག་ཚོད་ཡོད་རེད་ལབ་ན་དེ་ཚོ་མིག་གིས་མཐོང་རེད་བ། ད་ཤོག་གུ་དེའི་ནང་ལ་རྡུལ་ག་ཚོད་ཡོད་རེད། ཡང་རྡུལ་དེ་གི་ནང་ལ་ཆ་ཤས་རྡུལ་ག་ཚོད་ཡོད་རེད། ཡང་འདི་ནང་ག་ཚོད་ལ་གང་འཚམ་ཤོག་གུ་མིག་གི་ཤེས་པ་དང་དབང་པོའི་ཤེས་པ་གིས་ཨ་ནི། མཐོང་མ་ཐུབ་ཡ་ཤེས་མ་ཐུབ་ཡ་གཅིག་ཡིད་ཀྱི་ཤེས་པ་ཁོ་ནའི་སྟེང་ནས་ཤེས་དགོས་ཡ་གི་གཟུགས་ཅན་ཅིག་ཡང་ཡོང་གི་ཡོད་རེད། དེ་འདྲས་མ་ཕྲ་རབ་ཕྲ་རབ་ཞེ་པོ་ཅིག་མར་སླེབས་ཡོང་དུས། གཟུགས་ཅན་ཕྲ་རབ་ཞེ་པོ་ཞེ་པོ་སླེབས་ཡོང་དུས་ཨ་ནི་དེ་ཡོང་གི་ཡང་སྐབས་རེ་ཡང་ཡིད་ཀྱི་ཤེས་པའི་གི་གོམས་པའི་སྟོབས་ཀྱིས་ཡང་གཟུགས་ཅན་གྱུར་བ་ཡང་ཡོད་རེད། དེ་འདྲས་དེ་ལ་རེག་པའི་གཟུགས་སུ་ཡོད་པ་བྱས་ནས་ཨ་ནི་འདུག་གསུངས་པ་རེད། མཚམས་འདི་ནས་ད་རིང་གི་ལས་རིམ་ཞུས་ཚར་བ་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་ཚེག་ཨེ་ཤི་ཡ། དེ་བཞིན་ཤིས་ཙང་TIA.org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད། གཤམ་ལ་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་9་པའི་ཚེས་9་ནི་ཆད་པ་ཡིན། དེར་བརྟེན་བོད་ཚེས་10་དང་རེས་གཟའ་ཕུར་བུ་རེས་འགྲོགས་ཟླ་སྐར་གྲོ་བཞིན་ཏེ་སྤྱི་ཟླ་10་པའི་ཚེས་22་ཡིན་ཅིང་། དེ་ཉིན་འབྱུང་འཕྲོད་ས་རླུང་ཡིན་པས་ཚེས་ཆ་ངན། ཉིན་དེར་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི་ལས་དོན་གང་ཞིག་ཡིན་རུང་གསར་དུ་འགོ་འཛུགས་བྱེད་རྒྱུར་ངན་ཅིང་། རྒྱུ་ནོར་ཕྱི་ལ་གཏོང་བ་དང་སྐྲ་དང་སེན་མོ་བྲེག་པ། མནའ་སྐྱེལ་བ་དང་དམ་བཅའ་སོགས་འབུལ་བ། ཁང་པའི་ཐོག་འབུབས་པའི་ལས་ལ་ངན་པ་ཡིན་ཅིང་། ལྷག་པར་དུ་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ཅུང་ཟད་ངན་ངོ་ཡོད་དང་། དེ་ཉིན་རྐུན་ཇག་དང་འཕྲོག་བཅོམ་སོགས་འབྱུང་སྲིད་པས་ཡིད་གཟབ་བྱེད་གལ་ཆེ། ཐུགས་རྗེ་ཆེ།